འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཡང་ད་རེས་བསམ་ཚུལ་ཅིག་ཞུ་ག་བཅར་རེད། ད་སོ་སོ་ག་དུས་ཡིན་ནའི་འབད་བརྩོན་ག་རེ་བྱེད་ཀྱི་ཞུས་པས་ན། ད་སྤྱི་ཚོགས་ནང་ལོགས་རྙོག་དྲ་མང་པོ་རེད་བ། ད་ཡིན་ནའི་རྙོག་དྲ་མང་པོ་ནང་ལོགས་ནས་ཡང་རྙོག་དྲ་འགའ་ཤས་ཅིག་གལ་ཆེན་པོ་ཡིན་པ་གང་ཤེས་ཅིག་ལ་ཡ་མང་ཚོགས་ཀྱི་དེ་ལ་ཡ་དོ་སྣང་མེད་པ་བྱས། འདི་སྒང་ལ་ཡ་གྲོས་གླེང་ཟེར་མཁན་མེད་པ་བྱས། དེ་འདྲའི་སྒང་ལ་ཡ་སོ་སོ་བསམ་ཚུལ་འདྲ་ཅིག་ཞུས་ན། གང་ལྟར། མང་ཚོགས་ནང་ལོགས་ལ་ཡ་ངའི་སྐད་ཆ་འདི་ལབ་པ་ནས་བྱས་ན་གང་ལྟར་གྲོས་བསྡུར་འདྲ་ཅིག་བྱུང་ན་བསམ་རེ་བ་བྱས་པའི་ཐོག་ནས། ཨ་ནི་གཅིག་གིས་མ་འདྲ་རུ་ཅིག་ག་ལ་སོ་སོ་བསམ་ཚུལ་ཞུ་ཡ་གི་འབད་བརྩོན་བྱེད་དེ་ཡོད། མ་འདྲ་ལབ་དུས་ཙམ་པ་ལ་ཡ་ང་མ་འདྲ་མཐོང་ཡའི་ཆེད་དུ་ཞུ་མེད་ད། ཨ་ནི་གང་ལྟར་འདི་སྒང་ལ་ཡ་བསམ་ཚུལ་མང་ཚོགས་ཀྱིས་ཡ་མེད་བཏང་བཞག་པ་དེ་ལ་ཡ་སོ་སོ་བསམ་ཚུལ་ཞུ་ག་སླེབས་ཀྱི་ཡོད། ད་ད་རིང་དེ་ད་ག་རང་འགྲོ་ཅིང་ད་འདས་ཀྱི་བོད་པའི་སྤྱི་ཚོགས་དེ་གཅིག་གཟིགས་པ་ཡིན་ན་ད། འོས་བསྡུ་གི་ལས་རིམ་དེ་ཚ་ཚ་འུར་འུར་འགྲོ་བསྡད་པའི་དུས་ཚོད་དེ་ལ་ཡ། ད་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་མང་པོ་ཡོད་རེད་བ། ཚོགས་པ་མང་པོ་ནས་ཨ་ནི་ཚོགས་པ་གཅིག་གལ་སྲིད་གཉིད་ཁུག་ཡ་མེད་པ་ལ་ཡ། ཁ་ལག་ཟ་ཡ་གི་དུས་ཚོད་མེད་པ་ལ་ཡ། ཨ་ནི་ལས་འགུལ་སྤེལ་ནས་དེ་དགོས་ཡ་གི་ཚོགས་པ་ཅིག་སུ་རེད་ལབ་པ་ཡིན་ན། འདི་ཕལ་ཆེར་དམངས་གཙོ་ཚོགས་པ་ཡིན་དགོས་ཀྱི་རེད་བ། དམངས་གཙོ་ཚོགས་པ་ལབ་དུས་ཙམ་པ་ལ་ཡ་ད་བོད་པའི་སྤྱི་ཚོགས་ནང་གི་ག་རེ་ཟ། ཆབ་སྲིད་ཀྱི་ཚོགས་པ་དང་ཤོས་དེ་རེད་བ། ད་སྔོན་མ་དུས་ཚོད་ཅིག་ལ་ཆབ་སྲིད་ཚོགས་པ་དགོས་ཀྱི་མེད་ཞུ་ལབ་ནི་གང་ལྟར་ང་ཚོ་ས་གནས་ལ་དེ་འདྲ་བྱུང་དེ་དུས་མང་པོ་ཅིག་གིས་དགོས་ཀྱི་ཡོད་པའི་རྒྱུ་མཚན་ཆེ་ཤོས་གཉིས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རེད། ཨ་ནི་གཞོན་ནུ་གི་མ་གང་ལྟར་ནས་མ་ཆགས་པའི་གི་ཚོགས་པ་ཞིག་རེད། གཞོན་ནུ་གིས་བཟོས་བཞག་པའི་ཚོགས་པ་ཞིག་རེད་ལབ་ནི་གང་ལྟར་ད་ལྟ་བར་དུ་གནས་ཐུབ་པ་བྱུང་རེད་བ། ད་རྒྱུ་མཚན་ཆེན་པོ་དེ་འདྲས་ཅིག་དྲངས་པའི་ཐོག་ནས་རེད་བ། ད་ལྟ་བར་དུ་གནས་རེད་བ། ད་ལས་ཀ་དེ་ད་ལོ་ལྔའི་ནང་ལོགས་ལ་ཡ་བལྟས་པ་བྱས་ན་ད་ཁྱེད་རང་ཚོ་ལས་འགུལ་མང་ཤོས་འགྲོ་གི་རེད། དེ་ལས་འདུག་བསྡད་པ་ཡིན་ན་ད་ཚོགས་པ་དགོས་ཡ་མི་འདུག་ཚོགས་པ་དེ་འདྲས་ཡ་གི་ནང་ལོགས་ལ་ཡ། དམངས་གཙོ་ཚོགས་པ་གི་འགོ་དེ་ད་གང་ཚོགས་གཙོ་ཚོགས་གཞོན་གཙོས་པའི་ཡིན་གཅིག་མིན་གཅིག་ཅིག་གིས་གང་གཞུང་གི་མཛད་སྒོ་དང་དེ་ནས་མཛད་སྒོ་ཁག་ལ་ཡ་གྲལ་སྒང་ལ་གྲལ་ལ་ཡིར་བ་གྲལ་ལ་རྐུབ་བཀྱག་རག་ཡའི་ཆེད་དུ་ཨ་ནི་ཚོགས་པ་བཙུགས་བསྡད་ཡིན་པ་ན་ནི་འདི་ཁྱེད་རང་ཚོ་ལ་རྒྱ་གར་སྐད་ལ་མ་སོང་མུ་བ་རག་ཧོ་ལབ་ཅོ། ད་དེ་དེ་འདྲའི་རང་ཡིན་པ་ན་ནི་ཨ་ནི་ཚོགས་པ་སྒོ་བརྒྱབ་ནས་འགྲིག་གི་རེད་བ། ད་ངས་སྒོ་བརྒྱབ་ལབ་དུས་ཡང་ད་ག་ཞུགས་མེད། ད་སོ་སོ་འགྲོ་བྱས་ན་བདེ་སྐྱིད་གླིང་ས་གནས་ཀྱི་དམངས་ཚོགས་པ་གི་ཚོགས་མི་རྙིང་པ་ཞུ་བཞིན་ད། འདི་གཅིག་པོ་མ་རེད། སོ་སོ་ཕ་དམ་པ་ཞུ་དགོས་རེད་བ། ད་བདེ་སྐྱིད་གླིང་གི་དམངས་གཙོ་ཚོགས་པ་གི་ཚོགས་གཙོ་དང་པོ་ནང་ལོགས་ལ་ཡ་ད་གནས་སྟངས་གཅིག་གི་ཚོགས་གཙོ་བྱས་ནས་ཞབས་ཕྱི་མང་པོ་ཞུས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཡང་ན་ནི་ཕྱག་ལས་གནང་རེད་བ། དེ་མིན་ན་ཚོགས་པ་སྒོ་བརྒྱབ་བཞག་འགྲིག་རེད་བ། ཡང་མི་གསར་བ་ཅིག་ཚོགས་པ་གཞན་པ་ཅིག་བཙུགས་དགོས་ཀྱི་ཡོད་ནས་ཁོ་ཚོ་ལ་རྐུབ་བཀྱག་ས་ཆ་སྟོང་པ་ཅིག་ཆགས་ཀྱི་རེད་བ། གཞོན་སྐྱེས་ནང་ལོགས་ལ་ཡ་དེ་འདྲ་མང་པོ་ཡོད་རེད་ད། ལྟ་བ་ལ་ཡ་དམངས་གཙོ་ཡང་དག་པ་ཞིག་དགོས་ཀྱི་འདུག་ན། ཆབ་སྲིད་ཀྱི་ཚོགས་པ་དགོས་ཀྱི་འདུག་གལ་ཆེན་པོ་ཡིན་པ་ངོས་འཛིན་དེ་ངས་འདི་ག་རེ་ཟ་གཞོན་སྐྱེས་མང་པོ་ཡོད་རེད། ད་འདི་དེ་རེད་རེད་ད། གལ་སྲིད་དམངས་གཙོ་ཡང་དག་པ་ཞིག་དགོས་ཀྱི་འདུག་ན་ཆབ་སྲིད་ཚོགས་པ་དེ་100%་ཐམ་པ་སོ་སོ་འགྲོ་བྱས་ན་ནི་དགོས་ཡ་གལ་ཆེན་པོ་ཡིན་པ་བརྩི་གིན་དྲང་བྱིན་རོགས། འདི་གཅིག་པོ་མ་ཡིན་པའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ད་རྙོག་དྲ་ཚ་ཤོས་ཅིག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་གི་རྙོག་དྲ་ཇི་ལྟ་བ་མདོ་སྟོད་མདོ་སྨད་དབུས་གཙང་ཁོག་ཅིག་འདི་རྙོག་དྲ་འདི་སེལ་ལས་གང་ལྟར་ཚོགས་པ་གཉིས་ཉུང་མཐའ་ལ་ཡ་ཆབ་སྲིད་ཀྱི་ཚོགས་པ་ཡོད་པ་ཡིན་ན་འདི་གི་གང་ལྟར་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ར། འདི་བྱས་ཙང་ང་ཚོགས་སོ་སོ་འདྲ་བྱས་ན་ནི་ད་གང་ལྟར་ཚོགས་པ་ཆབ་སྲིད་ཚོགས་པ་དགོས་ཀྱི་ཡོད་ཞུས་བསྡད་ཅིག་ཡིན་ནའི་ད་ལྟ་ཁྱེད་རང་ཚོ་ལ་ཡ་སྒོ་བརྒྱབ་ཞུས་བསྡད་དེ་ཁྱེད་རང་ཚོ་ཕྱག་ལས་གནང་གི་མི་འདུག་ད་ལྟ་ཕྱག་ལས་གནང་དགོས་རེད། བལྟས་པ་བྱས་ན་བྱུང་ན་ཀེམ་པེན་གནང་དགོས་རེད་བ། ཡ་ཀེམ་པེན་ད་སྔས་མ་དུས་ཚོད་ཅིག་ལ་2011་རེད་བ། དེ་དུས་ཕལ་ཆེར་ཀེམ་པེན་ཡིན་ན་ཅིག་ཅིག་གནང་རེད། ཀེམ་པེན་ཆོ་མེད་རྒྱུ། སྲིད་སྐྱོང་འོས་མི་གཉིས་ཡོད་རེད། ང་ཚོ་གཉིས་ཀ་ལ་ཡིན་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་བྱས་ན་ད་གང་ལྟར་ཁྱེད་རང་ཚོ་ད་ག་ཅིག་ཡང་ངོ་ཙམ་རེད་མ་གཏོགས་ཅིག་གི་དེ་བ་བྱས་ན་མི་རླུང་ལངས་ནས་གལ་ཡོད་མ་རེད། ཁྱེད་རང་ཚོ་ཕ་གི་ལ་ཡ་ཕ་མེས་འདི་ག་རེ་ཟ་དམངས་གཙོ་ཚོགས་པ་གི་ཚོགས་མི་ཚོ་གི་ཕ་གི་ནང་ལོགས་ལ་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་འཐུས་མི་ཚང་མ་དེ་འདྲ་ཅིག་རེད། ཕ་ནས་མང་ཚོགས་ཀྱི་མང་མོས་གཏན་འཁེལ་བའི་ཐོག་ནས་སྲིད་སྐྱོང་གི་འོས་མི་གཅིག་ལ་ད་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད། བྱེད་དགོས་ཡ་རྒྱུ་མཚན་དྲངས་པའི་ཐོག་ནས་འདི་བྱེད་ཐུབ་ན་ཡག་པོ་ཞུ་རེད་བ། ད་ཡང་འདི་ལབ་དུས་ཙམ་པ་ལ་ཡང་དམངས་ཚོགས་པ་གི་ད་སྐབས་སུ་བབས་པའི་རྒྱུན་ལས་རྣམ་པ་ཚོ་གི་འདི་ལབ་མ་སྲིད་པ་མ་རེད་བ། ད་དེང་སང་འདི་འདྲས་བྱེད་ཆོག་གི་མེད་པ་འདི་ག་ནི་གང་ལྟར་འོས་བསྡུ་གི་འགན་འཛིན་གྱི་ཡ་བཀའ་རྒྱ་ ཡོད་རེད། བྱས་ཙང་འདི་ག་ལ་ང་ཚོ་བྱེད་ཆོག་གི་མ་རེད་ལབ་ཀྱི་ཡོད་རེད་བ། བཀག་རྒྱ་ཡོད་པ་ད་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་དམངས་གཙོ་གོ་རྟོགས་སྤེལ་མཁན་རེད་བ། དམངས་གཙོ་ཚོགས་པ་དངོས་གནས་ཀྱི་གོ་རྟོགས་སྤེལ་མཁན་ཡིན་པ་ཡིན་ན་དམངས་གཙོ་གི་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་རེད་བས། སོ་སོ་ཐོབ་ཐང་འདི་རྩོད་ཡས་དེ་དམངས་གཙོ་ནང་ལོགས་ལ་གལ་ཆེ་ཤོས་དེ་རེད་བ་ཡ། ང་ཚོ་human right, basic human right, right to དེ་ཚང་མ་མེན་གལ་ཆེ་ཤོས་དེ་དམངས་གཙོ་ནང་ལོགས་ལ་ཡ་ཐོབ་ཐང་རྩོད་ཡས་དེ་རེད་བ། འདི་དུས་དམངས་གཙོ་ཚོགས་པ་གིས་འདི་འདྲ་གནང་ཡིན་པ་ཡིན་ན་ད་འོས་བསྡུ་འགན་འཛིན་ལ་ཡ་ཡི་གེ་བྲིས་པའི་ཐོག་ནས་སྐུ་མཁྱེན་ད་ང་ཚོ་ལ་ཡ་ཁྱེད་རང་གི་ག་རེ་ཟ། ཁྱེད་རང་ཚོ་གི་ད་འོས་བསྡུ་འགན་འཛིན་ཐུགས་ལ་ག་རེ་དགོངས་པ་འདི་བདེན་པ་རེད། སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་ཡོང་བསྡད་ཀྱི་འདུག་ཡིན་པ་ཡིན་ན་ཁྱེད་རང་ཚོ་ཆོལ་ཁ་ཆོས་ལུགས་ང་ད་མདོ་སྟོད་མདོ་སྨད་དབུས་གཙང་འདུག་བ། ད་ག་ཆོལ་ཁ་ཚོ་ལ་ཡ་མ་གནང་ལབ་ན་འགྲིག་གི་ཡོད་ཀྱི་རེད། ཁོང་ཚོ་ཆབ་སྲིད་ཚོགས་པ་ཅིག་གལ་མ་རེད། ཚོགས་པ་གཞན་པ་ལ་སྐྱིད་སྡུག་ཁག་ལ་མ་གནང་ལབ་ན་འགྲིག་གི་ཡོད་ཀྱི་རེད། ང་ཚོ་ལ་གནང་བཅུག་རོགས་གནང་། ང་ཚོ་དམིགས་ཡུལ་ཁོ་རང་ཆབ་སྲིད་ཚོགས་པ་ཡིན་ཟེར་བ་ཡི་གེ་ཅིག་བཏང་བའི་ཐོག་ནས་སོ་སོ་ཐོབ་ཐང་དེ་སོ་སོ་རྩོད་དགོས་ཀྱི་རེད་བ། འདི་རྩོད་ཀྱི་མེད་པ་ཡིན་ན་རྩོད་མེད་པ་ཡིན་ན། ཁྱེད་རང་ཚོ་དམངས་གཙོ་ཚོགས་པ་ཡིན་ན་ཞིག་ཡིན་ལ་ནི་དམངས་གཙོ་གི་མང་ཚོགས་ལ་ཡ་གོ་རྟོགས་སྤེལ་མཁན་ཡིན་ལབ་ཡ་དེ་ཁྱེད་རང་ཚོ་སྔོན་ལ་སོ་སོ་གི་འཐབ་རྩོད་ཐོབ་ཐང་དེ་རྩོད་ཐུབ་མེད་པ་ལ་ཡ་ཁྱེད་རང་གོ་རྟོགས་སྤེལ་ཟེར་གལ་ཡོད་མ་རེད། འདི་གཅིག་པུ་མ་རེད། གལ་སྲིད་ཡི་གེ་བྲིས་པའི་ཐོག་ནས་གལ་སྲིད་ཁོང་རྣམ་པ་ཚོ་གི་དེ་ལ་ཡ་ངོས་ལེན་མ་གནང་པ་ཡིན་ན། ཡང་ང་ཚོ་དམངས་གཙོ་གི་གོ་རྟོགས་སྤེལ་མཁན་ཁྱེད་ཚོ་གི་འདི་ཧ་གོ་བ་བྱེད་དགོས་ར། དམངས་གཙོ་ལབ་དུས་ཙམ་པ་ལ་ཡ་དམངས་གཙོ་ཀ་བ་གསུམ་རེད་བ། ད་ལྟ་དམངས་གཙོ་ཀ་བ་ཡོད་ཤོས་འདི་དམངས་གཙོ་ཀ་བ་གཉིས་བླངས་ཡས་ཀྱི་ཨ་ནི་ཡོད་ཤོས་འདི་འགྲོ་བསྡད་ཡོད་རེད་བ། ད་བཀའ་ཤག་དང་སྤྱི་འཐུས་ཀྱི་དམངས་གཙོ། ད་ང་ཚོ་དམངས་གཙོ་ཀ་བ་གསུམ་པ་འདི་འབད་རྩོལ་བཏང་པའི་ཐོག་ནས་གལ་སྲིད་ཁྱེད་ཚོ་ཡ་སྙན་ཞུ་ཕུལ་བ་དེ་ལ་ཡ་འོས་བསྡུ་འགན་འཛིན་གྱིས་དེ་ལ་ཡ་ཁས་ལེན་མ་གནང་པ་ཡིན་ན། དམངས་གཙོ་ཀ་བ་གསུམ་པ་དེ་འབད་རྩོལ་བཏང་པའི་ཐོག་ནས་ཁྲིམས་ལ་ཐུག་དགོས་ཀྱི་ཡོད་ན་འདྲ། ད་ཁྲིམས་ཞུ་དུས་ཙམ་པ་ལ་ངས་རྙོག་དྲ་གས་བསླང་ཡས་དེ་འདྲ་སྐད་ཆ་བཤད་ཀྱི་མེད། ད་རྒྱ་གར་གཞུང་གི་ཁྲིམས་ཞུ་གི་མེད། ང་ཚོ་བོད་ཀྱི་ད་ས་གནས་ཁག་གི་ཁྲིམས་ཁང་མང་པོ་ཡོད་རེད་བ་ཡ། ད་ནང་བཞིན་གཅིག་རྡ་རམ་ས་ལ་ལ་དབུས་ཀྱི་ཁྲིམས་ཁང་ཡོད་རེད། ཁོ་རང་ཚོ་ལ་ཡ་ཨ་ནི་ཡར་བཅར་བའི་ཐོག་ནས་ང་ཚོ་དམངས་གཙོ་ཀ་བ་གསུམ་པ་དེ་བེད་སྤྱོད་བཏང་པའི་ཐོག་ནས་རེད་བ། ཁྱེད་ཚོ་ལྷག་པར་དུ་དེ་འདྲའི་དམངས་གཙོ་ཚོགས་པ་ལབ་དུས་དམངས་གཙོ་གི་མཁས་པ་རྐྱང་རྐྱང་རེད་བ་ད། རེད་བ། འདི་ཚོ་ཁྱེད་རང་བཏང་ཡས་དེ་ཁྱེད་རང་ཚོའི་ཐོབ་ཐང་རེད་བ། ད་དེ་རྙོག་དྲ་གས་མ་རེད། ད་ཡང་སྐུ་མཁྱེན་ངས་ཁྲིམས་ལ་བཙུགས་ལབ་དུས་ཙམ་པ་ལ་ཡ་གཅིག་གིས་ཞེད་སྣང་ཚ་པོ་འགྲོ་ཞིག་འདུག་ད་ང་ཚོ་སྲིད་སྐྱོང་སྔོན་མ་དུས་ཚོད་གཅིག་ལ་ཡ་ཁྲིམས་ལ་བཙུགས་ཡས་དེ་སོ་སོའི་ཐོབ་ཐང་ཅིག་རེད་ད། དམངས་གཙོ་ཀ་བ་གསུམ་ནས་འོང་གསུམ་པ་དེ་བེད་སྤྱོད་བཏང་བ་འགྲོ་གི་རེད། སྔོན་མ་ང་ཚོ་ལས་ཐོག་སྲིད་སྐྱོང་ཡང་ཁྲིམས་ལ་གཏུགས་རེད་བ། ཨ་ནི་རེད་བ། དེ་གཏུགས་ཆོག་གི་རེད་བ། དེ་ནང་བཞིན་ཅིག་གང་ལྟར་ང་ཚོ་འོས་བསྡུ་འགན་འཛིན་གལ་སྲིད་ཁྱེད་ཚོ་གིས་དེ་འདྲའི་ཞུས་པའི་ཐོག་ནས་ཁྲིམས་འདི་ག་རེ་ཟ། དམངས་གཙོ་ཚོགས་པ་གིས་འོས་བསྡུ་འགན་འཛིན་ལ་ཡ་རེ་སྐུལ་ཞུས་ཡས་ནས་ཁས་མ་ལེན་པ་ཡིན་ན་ཁྲིམས་ལ་གཏུག་ཡ་ཡོད་རེད་བ། འདི་གནང་མེད་པ་ཡིན་ན་འདི་ཁྱེད་ཚོ་དམངས་གཙོ་ཚོགས་པ་མིང་ཆེན་པོ་ཞིག་འཁྱེར་མ་གཏོགས་ཅིག་སོ་སོ་གི་ཐོབ་ཐང་འདི་ལེན་མ་ཐུབ་པ་ཅིག་རེད། འདི་བྱས་ཙང་ཁྱེད་ཚོ་ཡང་ན་ནི་ཕྱག་ལས་ཡག་པོ་གནང་། དེ་མེད་ན་ནི་སྒོ་བརྒྱབ་བཞག་ན་འགྲིག་གི་རེད་བ། ད་ངས་ཞུས་ཐུབ་པ་ད་ངས་ཞུས་ཡིན་བསམས། སྒོ་བརྒྱབ་ལབ་ཡ་དེ་ང་ཕ་མའི་འདི་ག་རེ་ཟ་དགོངས་འགལ་མེད་པ་ད། དམངས་གཙོ་ཚོགས་པའི་གི་ཚོགས་མི་གཅིག་ཡིན་པའི་ངོ་བོ་གི་ཞུ་གི་ཡོད་ད། བདེ་སྐྱིད་གླིང་གི་དམངས་གཙོ་ཚོགས་པའི་གི་ཚོགས་མི་རྙིང་ཤོས་གྲངས་ཤིག་ཡིན། རོ། ཡ་ཡ་ད་དེ་འདྲ་ཅིག་དགོངས་འགལ་མེད་པ་ཞུ། ད་དེ་ལ་ཡ་ནོར་འཁྲུལ་ཡོད་པ་ཡིན་ན་ནི་འོག་ལ་ཡ་མཆན་རྒྱབ་རོགས་གནང་། རོ། ཡ་ཡ་ཐུགས་རྗེ་ཆེ།